རང་གི་ཟས་སྐྱོ་དེ་ག་པར་ཕྱིན་པ་རེད། གང་གི་ཕི་ག་དེ་སོང་ཕྱིན་མ་ནུ་བུ་རུ། མ་གཞི་ནས་བཀྲ་ཤིས། རྒན་ལགས་དེར་དེ་འཁྲབ་སྟོན་གྱི་མི་སྣ་འདུག་ག་ཕེབས་པ་མ་གཞི་ཁ་ལག་ཟ་མཁན་འདུག་ག་ཕེབས་མེད་གོ། ཨོ་ད་ལེ། ངས་ཟེར་ན་རང་འཁྲབ་སྟོན་བྱེད་ཡ་ཐད་ལ་འཇོན་ཐང་ག་རེ་ཡོད་པས་ཟེར་གྱི་ཡོད་ད། ཨ་ལེ་རྒན་ལགས། ང་ནི་འཇོན་ཐང་གང་ཤེས་ཤེས་ཡིན་ན། ཨོ་མ་རེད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 ། ད་འཁྲབ་སྟོན་གྱི་འཇོན་ཐང་འོ་ན་ཤོད་ག་བྱུང་རྒན་ལགས། ང་སྒོར་གཞས་མཁས་པོ་ཞེ་པོ་ཅིག་ཡོད། ཨོ་ང་གཞས་མཁས་པོ་ཞེ་པོ་ཅིག་ཡོད། ང་གཏམ་བརྗོད་འཁྲབ་མཁས་པོ་ཞེ་པོ་ཅིག་ཡོད། ང་སྟོད་གཞས་མཁས་པོ་ཡོད། ཨོ་རྒན་ལགས། ག་ཡོད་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 ག་ཡོད། ད་བྱས་ན་གཤམ་ལ་ཁྱེད་རང་ཚོ་སོ་སོའི་འཇོན་ཐང་དེ་ག་མར་རེ་རེ་བྱས་སྟོན་ཤོག་ཨ། ཨ་ལེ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 ། ད་དེ་རིང་དེ་ནས་ཡོང་། ས་ཁྲའི་ཐོ་རྒྱག་གོ་རྒྱག་ཞེ་པོ་ཅིག་མགྱོགས། བྱས་ཙང་བྱས། ཡུལ་ཡིན་ན་ཅིག་དེ་འདྲའི་ཨོ་ཙི་སྤུན་གུར་ཅིག་འདྲ་ནི། ཁྱེད་རང་ཚོ་ཆ་ཚང་གཅིག་ཤོར་གཉིས་ཤོར་རེ་བྱས། ངས་ཁྱེད་རང་ཚོ་ཁ་སྐོར་བཀག་ཐུབ་ཀྱི་མི་འདུག་ག་ཨ་ལེ་ལེ་ལེ། འདུག་སེ་བྱས་ན་ཡོང་མ་སོང་། ཨ་ལེ་ཁྱེད་རང་ཚོ་མར་སྡོད་ད། ལེ་ལེ་ལེ་ལེ། མི་འདུག་གས། གཤམ་ལ་ཡིན་ན་བཀྲ་ཤིས་ནས་འགོ་བཙུགས། ཁྱེད་རང་ཚོ་མི་རེ་རེ་བྱས་སོ་སོའི་འཇོན་ཐང་དེ་ག་མར་སྟོན་ཤོག་ཨ། ལེ་ལེ་ལེ་ལེ། ད་བྱས་ན་རྒན་ལགས། ངས་སྒོར་གཞས་ཕྲུ་གུ་ཅིག་རྒྱག་ནོ། སྒོར་གཞས་ཕྲུ་གུ། ལགས་སོ། ཨ་ལེ་འུ་ཚ་ཆེ། ཡ་ངའི་ས་ཁྲའི་མགྱོགས་ཚ། རྒན་ལགས་སྐེབ་ཆུ་རོགས་ཅིག་གིས། མི་འདུག་ག་བཀྲ་ཤིས། ད་སྒོར་གཞས་དེ་ཡིན་སོང་ན་ང་ཚོའི་ལུང་པའི་མི་མང་ཆེ་བས་ཤེས་ཀྱི་རེད་པ། རང་གིས་སྒོར་གཞས་མིན་པའི་གཞན་པ་དེ་འདྲ་ཤེས་ཀྱི་ཡོད་པས་ཅེ། སྒོར་གཞས་མིན་གཞན་པའི་དེ་ཤེས། ཨོ་པ་རྒན་ལགས། ངས་ལྷ་མོའི་བྲོ་གཞུང་ནང་བར་ཆད་སྐོར་གྱི་ཡིན་ཟེར་རྒྱབ་པས་ན། ཨོ་རེད། དེ་ཡག་པོ་འོར་ད། ཡིན་ད་ཡིན་ད་ཡིན་ད། ཁོ་གཉིས་རྔ་བརྡུང་ཤེས། ཡོ་ཡོ་ཡོ། ཧ་ལ་སོ། བ་ཇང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 ་། བ་ཇང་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 ། ཁོས་རྒན་ལགས་ཁུར་དོ་ནི། དེ། དེ། ཨ་ལས་ཐུར་ཐུར་དེ། སྐད་འདྲ་བྱུང་སོང་རྒན་ལགས། དངོས་གནས་ཡག་པོ་ཞེ་པོ་བརྒྱབ་སོང་ཨ་ནི། བྱས་ཙང་ང་རང་ལ་ཧ་ཙེ་ཙེ་ཙ། བཀྲ་ཤིས། མར་ཤོག་དེ། ང་ལས་ལས་ཤོད་ཡོད། ཤོད་ཤོད། ཨ་དེ་གི་རང་ཡིན་ད། གཤམ་ལ་ང་རས་གཞས་གཏོང་ཡ་ཡིན་པས། ཨ་ནི་ཁྱེད་རང་ཚོའི་དགའ་བསུའི་བཟོ་རེ་འདྲ་མ་ཞུས་ནས་བྲིས་པ་ལ། ཟེར་མི། དགའ་བསུ་མ་ཞུས་ནས་འགྲིག་ག་ཟེར་ག་བྱས། ཤེས་ན། ཨ་ནི་རྒན་ལགས་ང་གཞས་གང་གཏོང་པ་ནས་ལ། ཨོ་ཁྱད་མི་འདུག་ཁྱད་མི་འདུག་ལ། ཨོ་ཁྱད་མི་འདུག་ཁྱད་མི་འདུག་ཁྱད་མི་འདུག་བརྩེ་དུང་ལ་ཁྱད་མི་འདུག་ཁྱད་མི་འདུག་ཁྱད་མི་འདུག་ཨ་ཁུ་མེད་ནས་ཁྱད་མི་འདུག་ཁྱད་མི་འདུག་ཟེར་གྱིན་གཞས་དེ་འདྲ་ཡོད་པ་ཡིན་པ་རེད་མེད། རྒན་ལགས་ནི་སྐུ་ཚེ་བཞུགས། གཤམ་ལ་ང་རས་ང་ཚོའི་ཕ་ཡུལ་གྱི་གཞས་སྙན་པོ་ཞིག་གཏོང་ཡས་འདུག་མ་རེད་ད་དེ་གི། ད་ཁྱེད་རང་ཚོ་ལུང་པའི་གཞས་དེ་དེ་གི་རང་མཁས་པོ་ཡོད་རེད་པ། ཧོ་ལ། རང་གིས་དེ་མིན་པའི་དར་སོ་ཆེ་བའི་གླུ་གཞས་དེ་འདྲ་ཤེས་ཀྱི་ཡོད་པས་ཅེ། དར་སོ་ཆེ་བའི་གཞས་ལ། ཨོ། ཨ་ལེ་འོ་པ། ཁོ་ཚོ། ང་ད་ལྟ་སྐུ་ཞབས་ཞབས་བྲོ་འཁྲབ་རོགས་བྱེད་ཨང་གོ། ཨོ། ཨ། ཡོ་ཡོ་ཡོ། བྱས་བྱས། ད་བྱས་ན་རྒན་ལགས་ང་གཞས་གཏོང་ཡས་འདུག་ཨོ་ཏོ་ཏོ། དགུང་གི་ཉི་མ་འཇིག་རྟེན་དྲུག་གི་དཔྱིད་དུ་འོད་ཆེམ་ཆེམ། ཁྱེད་ཀྱི་ཐུགས་རྗེ་ད་ཚེ་འདི་གི་ལམ་བུ་འགྲོ་སོབ་སོབ། རྒན་ལགས་ག་འདྲས་བྱུང་ཟེར་ནས། རྒན་ལགས་རྒན་ལགས་ངའི་ཤར་ག་འདྲས་བྱུང་ཟེར་ན། རྒན་ལགས་ངའི་རྣམ་འགྱུར་ག་འདྲས་བྱུང་ཟེར། རྒན་ལགས་ངའི་སོ་དཀའ་ལས་འདུག་ན། ད་གཞས་དེ་དེ་གི་གི་བཏང་པ་རེད་པ། ཁྱེད་རང་ཚོ་འཚང་ཁ་རྒྱོབ་མི་ཡོང་ཨ། ད་བྱས་ན་རྒན་ལགས་ངའི་སྐད། སྐད། ཁྱེད་རའི་སྐད་ནོ། ཁྱེད་རའི་སྐད་ད་གསང་པོ་བྱས། ཆེ་པོ་བྱས། མཐོ་པོ་བྱས། སྙན་པོ་བྱས། འོ་ད་སྙན་པ་ལ་ནི་འོ་ན།